བོད་མདོ་སྨད་ཀྱི་ཕྱོགས་ཀྱི་འབྲོག་པ་གི་ཟོག་རྫི་ཆུང་ཆུང་ཅིག་གིས་ལོ་12ནས་བཟུང་རྟ་ནོར་ལུག་གསུམ་གྱི་རྗེས་སུ་སྒྲ་སྙན་རྡུང་ལེན་རང་སྦྱོང་བྱས་པ་དང་། ཕ་མ་རྒན་རྒོན་དེ་ཚོ་གི་འཁྲིས་ནས་ད་དམངས་ཁྲོད་ཀྱི་གླུ་གཞས་སྦྱང་བ་བྱས་པ་དང་། དེའི་རྗེས་ནས་རིམ་བཞིན་བོད་ནང་དུ་གླུ་གཞས་འགྲན་བསྡུར་སྣ་ཚོགས་ཀྱི་ཁྲོད་དུ་མཉམ་ཞུགས་དང་བྱ་དགའ་བླངས་མྱོང་ལ། ཟོག་རྫི་འབྲོག་ཕྲུག་ཆུང་ཆུང་དེ་ཕྱིས་སུ་རྒྱ་གར་དུ་ཡོང་ནས་རྒྱལ་བ་རིན་པོ་ཆེའི་སྐུ་དངོས་ཀྱི་ཐོག་ནས་བོད་ལྗོངས་ཟློས་གར་ཁང་གི་དམངས་གཞས་དགེ་རྒན་དུ་བསྐོ་འཇོག་གནང་ཡོད་རེད། ཁོང་ཡིན་ན་ད་སྐབས་ང་ཚོས་ཡང་ཡང་དུ་མཐོང་ཐུབ་པ་གི་རྒྱལ་སྤྱིའི་གར་སྟེགས་སྟེང་དུ་བོད་ཀྱི་དམངས་ཁྲོད་ཀྱི་གླུ་གཞས་སང་སང་ལེན་གྱིན་པའི་ཨ་མཆོག་གླུ་བ་མགོན་པོ་དོན་གྲུབ་ལགས་རེད། མགོན་པོ་དོན་གྲུབ་ནི་ད་ལྟ་ཁ་ན་ཌ་གི་ད་རྒྱལ་ཡོངས་ཟློས་གར་ཁང་དང་མཉམ་དུ་རྒྱལ་སྤྱིའི་གར་སྟེགས་འདྲ་མིན་གྱི་ཐོག་ནས་གླུ་གཞས་སྒྱུ་རྩལ་འཁྲབ་སྟོན་བྱེད་མཁན་ཅིག་ཏུ་གྱུར་ཡོད་ལ། དེ་རིང་ང་ཚོས་ཨ་མཆོག་མགོན་པོ་དོན་གྲུབ་དང་མཉམ་དུ་ཁོང་གི་གླུ་གཞས་སྒྱུ་རྩལ་གྱི་ལམ་བུ་ལ་ཕྱིར་མིག་ལྟ་གི་ཡིན། མགོན་པོ་དོན་གྲུབ་ལགས་བདེ་མོ། བདེ་མོ་ཡིན། ཁྱེད་རྣམ་པ་ཚོ་བདེ་མོ་ཡིན་ན། བདེ་མོ་བདེ་མོ། དེ་ནས་ཐོག་མ་དེ་ལ་ད་མགོན་པོ་དོན་གྲུབ་ལགས་ཡིན་ན་བོད་ནང་དང་ཨ་ནི་རྒྱ་གར་ད་ག་ནང་བཞིན་ད་ལྟ་ཡིན་ན་ད་ཁ་ན་ཌ་ལ་གནས་སྡོད་བྱེད་ཀྱི་ཡོད་རེད། འདི་འདྲའི་གི་རྒྱལ་ཁབ་མང་པོ་ཅིག་དང་སྤྱི་ཚོགས་ཁོར་ཡུག་མང་པོ་ཅིག་བརྗེ་བོ་བརྒྱབ་ནས་ཡོང་དུས་སྐབས་ལ། ཅིག་ད་ལྟ་ཡིན་ན་ར་མགོན་པོ་དོན་གྲུབ་ཀྱི་སྒྱུ་རྩལ་གྱི་གླུ་གཞས་དང་དེའི་ལམ་བུའི་སྒང་ལ་མུ་མཐུད་ནས་འགྲོ་གི་འདུག་མགོན་པོ་དོན་གྲུབ་ལགས་འདི་འདྲའི་ལམ་བུ་རིང་པོ་ཅིག་གི་རིང་ལ་སྒྱུ་རྩལ་གྱི་ལས་དོན་འདི་མུ་མཐུད་ནས་གཉེར་དོན་ལ་རྒྱུ་རྐྱེན་འདྲ་བོ་དང་ལ་ར་ཁྱོད་ལ་འདི་འདྲའི་གི་སེམས་ཁམས་ཅིག་ག་འདྲ་ཅིག་བྱུང་ཡིན་ན། དང་པོ་དེ་ངེད་ཀྱི་འདི་ནས་བི་ཨོ་ལ་བོད་གངས་ཅན་པའི་ནང་ལོགས་ན་ཡོད་ནོ་གི་གླུ་བ་ཡོངས་རྫོགས་ཀྱི་ཚབ་བྱས་ཏེ། ང་ཚོའི་སྒྱུ་རྩལ་བ་ལ་མཐོང་ཆེན་དང་གོ་སྐབས་འདི་སྤྲད་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ང་རང་ལོ་12ནས་བཟུང་སྟེ་རང་གི་ལྷན་སྐྱེས་ཀྱི་སྟེང་ནས་ཅིག་གི་གླུ་དབྱངས་ཀྱི་ཕྱོགས་ལ་དགའ་མོས་དང་དེ་འདྲ་ཡོད་པའི་ཆ་ནས། དེ་ནས་བོད་གངས་ཅན་པའི་གི་མཐོ་སྒང་གི་གླུ་དབྱངས་དང་། ད་དེ་མ་ཚད་པའི་དེ་ལྟར་གར་དང་གླུ་དང་མགུར་དང་མང་བོ་ཟིག་གི་སྟེང་ལ་རང་ཉིད་ཀྱི་འབད་བརྩོན་བྱས་པའི་གི་བརྒྱུད་རིམ་ལ་བརྟེན་ནས་དེ་རིང་གི་གར་སྟེགས་དུ་ང་རག་རེད། ང་རང་གི་དེ་བསམ་གི་འདུག་ད་ལྟ་ཁྱོད་རང་གི་ད་མུ་མཐུད་ནས་བོད་ཀྱི་དམངས་གཞས་དང་ད་ག་ནང་བཞིན་གྱི་སྒྲ་སྙན་རྡུང་ལེན་ལ་སོགས་པ། ཨ་ནི་འབྲོག་གླུ་ལ་སོགས་པ་འདི་ཨ་ནི་ཁུར་བྱས། ཨ་ནི་རྒྱལ་སྤྱིའི་གར་སྟེགས་སྒང་ན་རོལ་ཆ་གཞན་པ་དང་མཉམ་དུ་མཉམ་སྡེབ་ཀྱི་སྒང་ནས་ཁྱོད་རང་གི་ད་གླུ་གཞས་མང་པོ་ཅིག་གཟིགས་མོ་བ་དེ་ཚོ་ལ་ཨ་ནི་ཅིག་མར་འབུལ་གི་འདུག་ཁྱོད་རང་གི་ཅིག་རོལ་ཆ་གཞན་པ། བོད་ཀྱི་རོལ་ཆ་མ་ཡིན་པ་གི་རོལ་ཆ་གཞན་པ་ག་རེ་སྦྱང་གི་ཡོད། ད་རྒྱལ་སྤྱིའི་གར་སྟེགས་སྟེང་འགྲོ་དགོས་པའི་གླུ་བ་ཟིག་ཆགས་དགོས་ཡིན་ན། རང་ཉིད་ཀྱི་བོད་ཀྱི་རིག་གཞུང་ཡིན་ན་ཆོག་གོ། གཞན་མི་རིགས་སུ་ལྟ་བུ་ཡིན་ན་ལ། རྒྱལ་སྤྱིའི་སྟེང་འགྲོ་དགོས་དུས་མི་རིགས་མིའི་སེམས་ཁམས་ལ་མཐུན་པའི་རོལ་དབྱངས་ཟིག་རྩེ་དགོས་དུས་ན། གཞན་གྱི་རོལ་དབྱངས་མང་ང་ཟིག་སྦྱང་དགོས་ནི་དེ་ང་ཚོས་ཤེས་ཟིན་པ་རེད། དེ་དུས་ང་ལྟ་བུ་ཡིན་ན་ར་ངེད་ཀྱི་བོད་ཀྱི་རང་གི་རིག་གཞུང་རོལ་ཆ་གང་ཡོད་པ་དེ་རང་ཉིད་ཀྱི་ཕྱོགས་ནས་ང་རང་ར་གི་མཚོན་ན་ད་ཅིག་ཤེས་ཟིན་པའི་གི་སྒང་ལ་གཞན་གྱི་སོག་པོ་དང་ནུབ་ཕྱོགས་ཀྱི་ད་སོང་ཙི་གི་ནོར་ཐ་ཨ་མི་རི་ཀ་གི་གླང་བུ་འདྲ་ཟིན་ན་ལོ་རབས་སྟོང་ཕྲག་མང་གི་ལོ་རྒྱུས་ནས་གླང་བུ་སོགས་སྦྱངས། ད་གཞན་གྱི་ངས་རྒྱ་གར་གྱི་རོལ་དབྱངས་ཡིན་ན་ཆོག་གི། དེ་འདྲའི་རོལ་དབྱངས་མང་བོ་ཟིག་སྦྱངས་ནས་ད་ར་ད་གར་སྟེགས་དེ་དང་འགྲོ་བཞིན་པ་ཡིན། ད་ལྟ་ཁྱོད་རང་གི་གླུ་གཞས་སྒྱུ་རྩལ་བ་ཅིག་ཆགས་ཡོད་བསམ་གི་ཡོད་ན། ཡང་ན་ད་ལྟ་ཡིན་ན་ར་སྐད་ངག་སྙན་མོ་ལ་བརྟེན་ནས་གླུ་ལེན་མཁན་ཅིག་རེད་ཡིན་བསམ་གི་ཡོད་ན། ང་རང་འདྲ་ཟིག་ག་མཚོན་ཡིན་ན་ད་ལྟ་བར་དུ་ང་དེ་རིང་གི་དུས་ཚོད་འདི་ལ་ཡ་དེ་བོད་ཀྱི་སོང་ཙི་གི་གླུ་བ་གླུ་མ་མང་ང་ཟིག་དང་བོད་ཀྱི་རིག་གཞུང་གི་རོལ་དབྱངས་དང་རོལ་ཆ་ལ་བརྟེན་ནས་དེ་རིང་གི་གར་སྟེགས་དང་རག་རེད། ཡིན་ན་དེའི་ཧ་ནས། མུ་མཐུད་དུ་སོང་ཙི་གི་ལམ་ཁ་འདིའི་སྟེང་འགྲོ་བཞིན་པ་འདི་ཡིན་ན། ང་རང་ཉིད་ཀྱི་འབད་བརྩོན་དང་དེའི་ནང་ལོགས་ནས་སོང་ཙི་གི་ཉམས་མྱོང་དང་དེའི་སྟེང་ནས་ཙི་གི་དར་བ་འདྲ་ཟིན་ན། རང་ཉིད་ཀྱི་གདེང་ཚོད། རང་ཉིད་ཀྱི་རོལ་ཆ་རྩེ། རང་ཉིད་ཀྱི་གླུ་བླངས། རང་ཉིད་ཀྱི་སྤྲོ་བ་ངོ་མ་དེ་ཡིན་ན་ཆོག་གི། དེ་རིང་ཁ་རྩང་གི་སོང་ཙི་གི་སྤྱི་ཚོགས་འདིའི་ནང་གི་འགྲོ་བ་མིའི་གི་སེམས་ཁམས་གི་ཁ་རེ་ཡོད་དེ། ང་རང་ཉིད་ཀྱི་གླུ་དབྱངས་གི་སྟེང་ནས་གང་ཐུབ་ཏུ་ཡོང་ཐུབ་པ་ཟིག་བཟོས་ནས་ད་ར་ད་བླངས་བཞིན་པ་དེའི་ཕལ་ཆེར་ཡིན་གྱི་རེད་བསམ་གི། མགོན་པོ་དོན་གྲུབ་ཀྱི་གླུ་གཞས་མང་པོ་ཅིག་ང་ཚོས་དྲ་བརྙན་གྱི་སྒང་ནས་ལྟ་ཐུབ་ཀྱི་འདུག་མཚམས་འདི་ནས་ཉེ་ཆར་རང་ཨ་ནི་མགོན་པོ་དོན་གྲུབ་ཀྱི་གསར་རྩོམ་གནང་ཡོང་རྒྱུ་གི་གཞས་ཅིག་ལ་ང་ཚོས་མཉམ་དུ་ལྟ། ཅན་ཧོ་པའི་གླུ་བ་ཡིན། མགོན་པོ་དོན་གྲུབ་ཀྱི་གཞས་དེ་ན་ག་རེ་མི་ལ་བརྡ་ལན་འདྲ་བོ་ག་རེ་སྤྲད་ནས་འགྲོ་གི་ཡོད་ན། ཨོ། གླུ་དེ་གི་བརྗོད་བྱ་གཙོ་བོ་ཚིག་གི་ད་མྱིང་དེ་ང་ནི་གངས་ཅན་བོད་པའི་གླུ་བ་ཡིན་ཟེར་རྒྱུ་ཚིག་གི། ད་ང་རང་ར་ཟེར་ན་བོད་གངས་ཅན་པ་ཅིག་གི་ཚབ་ཀྱིས་ཐུབ་གི་ཟེར་ན་མི་ཤེས། མི་ཐུབ་གི་ཟེར་ན་མི་ཤེས། ད་ར་ད་གང་ལྟར་ཨེ་ཐུབ་བ་བསམ་རྒྱུ་གི་འདུ་ཤེས་དང་སྨོན་ལམ་བརྒྱབ་ནི་ད་ར། བོད་གི་གྱོན་ཆས་གོན། བོད་གི་རོལ་ཆ་ལག་བཟུང་། བོད་གི་གླུ་བླངས་ནི་ད་འཛམ་གླིང་གང་ས་གི་གར་སྟེགས་སྟེང་འགྲོ་གོ་ནོ། དེའི་ཡིན་ཚིག་གི་ད་གཙོ་བོ་དེ་ང་བོད་གི་གླུ་བ་ཡིན་བསམ་བསམ་གི་སེམས་ཁམས་དེ་ཁུར་འགྲོ་གི་ཡོད། དེ་ནས་ད་ང་ཚོ་བོད་པ་ཟིན་པའི་ཆ་ནས་གི་ད་ཕྱིར་མིག་ཅིག་ལྟ་དགོས་གི། ཕྱིའི་ཕུན་སུམ་ཚོགས་པ་ག་ཚོད་ཡིན་ན་མིན་ན་ར་ང་ཚོ་ཡོང་ས་དེ་ག་རེ་ཡིན་ལྟ་དགོས་གི་ཟེར། ཕྱིར་མིག་བལྟས་ཡ་ན་ང་ཚོ་ཡོང་ས་དེ་ང་བོད་གི་གླུ་བ་ཡིན་ཟེར་སྐྱག་གི་རྒྱུ་མཚན་དེ་ལག་སྒྲ་སྙན་བཟོ་འདི་བོད་ཆས་གཙང་མ་ཟིག་གོན་ཚར་ནས་གཞུག་དེ་ལ་ད་བོད་སྐད་གཙང་མ་ཟིག་དང་བོད་གི་གླུ་གཙང་མ་ཟིག་གཏོང་ཐུབ་ནས་ཉི་མ་ང་བོད་གི་གླུ་བ་ཡིན་ཟེར་ཐུབ་གི་འདུག་ཟེར་ཡ་གི་བརྗོད་བྱ་གཙོ་བོ་འདྲ་བོ་དེ་ཡིན་བསམ། ཅིག་སྒྱུ་རྩལ་བ་ཅིག་ལ་མཚོན་ན། ད་ཁོ་རང་གི་བརྩམས་ཆོས་ལ་བརྟེན་བྱས་ནས་སོ་སོ་གི་སེམས་ཀྱི་བཤད་ནས་འགྲོ་རྒྱུ་དེ་ད་མི་མང་ལ་བཤད་གི་ཡོད་རེད། དཔེ་བཞག་ན་སྒང་ནས་མགོན་པོ་དོན་གྲུབ་ཀྱི་གླུ་གཞས་སྒྱུ་རྩལ་དང་ད་ཅིག་གདངས་དབྱངས་དང་ཚིག་དང་དེ་འདྲ་ལ་བརྟེན་བྱས་རང་ཉིད་བོད་ཟེར་རྒྱུ་འདི་ལ་དུང་ཞེན་བརྩེ་དུང་ག་འདྲ་ཟིག་ཡོད་པ་དེ་སྒྱུ་རྩལ་གྱི་ལམ་ནས་མཚོན་ཐབས་བྱེད་ཀྱི་ཡོད་རེད། དེ་ནས་མགོན་པོ་དོན་གྲུབ་ལ་ད་སྒྱུ་རྩལ་གྱི་བརྩམས་ཆོས་མང་པོ་ཅིག་ལ། ཅིག་ཚོར་བ་ཡོང་ས་དང་ཅིག་སོ་སོའི་སེམས་ཁམས་དེ་འདྲའི་ཡོང་ས་ཅིག་དགོས་ཀྱི་ཡོད་རེད། དཔེ་བཞག་ན་སྙན་ངག་པ་དང་རི་མོ་བ་དེ་ཚོ་ཡིན་ན་ར་སོ་སོ་གི་ཅིག་ཉམས་མྱོང་དང་ཨ་ནི་དེ་ཨ་ནི་ཅིག་བཟོ་ལྟ་དང་དེ་ཚོ་སོ་སོའི་འཆར་ཡན་གྱི་སྒང་ནས་སྒྲིག་ཐུབ་ཡ་དང་དེའི་གི་ན་ཟུག་དང་ཚོར་བ་ཡོད་རྒྱུ་གི་དེ་འདྲའི་ཅིག་དགོས་ཀྱི་ཡོད་རེད། མགོན་པོ་དོན་གྲུབ་འདི་འདྲའི་གི་ཅིག་སེམས་ཁམས་སྒྱུ་རྩལ་དང་ད་ལྟ་བརྩམས་ཆོས་འདི་འདྲའི་མང་ཅིག་གསར་རྩོམ་བྱེད་ཡ་ལ་ཅིག་ན་ཟུག་དང་ཚོར་བ་དེ་ཚོ་ག་འདྲས་སེ་ཡོང་ཡིན་ན། གཙོ་བོ་ང་རང་གི་བསམ་གི་འདུག་དེ་རིང་ཁ་རྩང་ངས་ཅིག་གི་རོལ་དབྱངས་རྩེ་ཐུབ་པ་དང་གདངས་འདི་མོ་ཟིག་ཅིག་གི་རང་མགོ་ཐོན་པ་གི་གདངས་ཟིག་བཟོ་ཐུབ་ཡ་དེ་ཚོ་ཚང་མ་གཙོ་བོ་དེ་རིང་ཁ་རྩང་ང་ཚོའི་བོད་མི་རིགས་ཀྱི་གནས་བབ་ལ་བརྟེན་ནས་མི་རེ་རེ་ལ་སོང་ཙིག་གི་སེམས་ཀྱི་བདེ་སྐྱིད་ཆ་ཚང་དེ་འགྲུབ་མེད་པའི་སྟེང་ནས་གི། ཅིག་གི་སྐྱོ་ཉམས་ཀྱི་གླུ་མང་ང་ཟིག་ངས་བཟོ་བཞིན་པ། སྔ་མ་ཡིན་ན་ཨ་མ་དྲན་གླུ་དེ་ཚོ་ཡིན་ན་ཧ་ལམ་ང་རང་གི་སེམས་ཀྱི་སྤྲོ་བ་དེ་མྱོང་བཞིན་པ་ཅིག་གཞན་གྱི་མང་ཚོགས་མང་ང་ཟིག་གི་གླུ་དེ་ལ་ཆི་ཟིག་དགའ་མོས་དང་སྤྲོ་བ་དེ་མྱོང་ཐུབ་ཀྱི་ཡོད་པ་ངས་གོ་མྱོང་དང་ཐོས་མྱོང་བྱུང་སོང་། ད་མགོན་པོ་དོན་གྲུབ་ཀྱི་འགྲེལ་བརྗོད་བྱེད་སྟངས་ཡིན་ན། ད་ཨ་མ་དྲན་གླུ་ལྟ་བུའི་བརྩམས་ཆོས་དེ་ཚོ་ལྟ་བུ་ཡིན་ན། ད་ཁྱོད་རང་ཡུལ་གྱར་བ་ཆགས་ནས་ལོ་མང་པོ་གི་རིང་ལ་ཅིག་ཨ་མ་དྲན་རྒྱུ་གི་ན་ཟུག་འདི་ཁྱོད་ནང་བཞིན་གི་བོད་མི་མང་པོ་ལ་ཡོད་པ་དང་དེ་ཚོ་གི་ཚབ་བྱས་ནས་ཨ་ནི་ཅིག་གླུ་ངག་གི་སྒང་ནས་མར་བརྗོད་ཐབས་བྱེད་གི་བསྡད་རྒྱུ་དེ་འདི་སྐབས་ལ་ཅིག་ཕ་ཡུལ་དྲན་པ་དང་ཨ་ནི་ཕ་ཡུལ་དང་ཁ་གྱེས་པ་འདི་ཚོ་ཁྱོད་རང་གི་སྒྱུ་རྩལ་བརྩམས་ཆོས་གི་ཡོང་ཁུངས་ཆགས་བསྡད་ཡོད་རེད་བས། ཨོ་དེ་མོ་ཟིག་རེད་ཨང་། རེད་རེད། དེ་ནས་ད་མགོན་པོ་དོན་གྲུབ་ལགས། ཁྱོད་རང་གི་འཁྲིས་ལ་ང་ཚོས་སྒྲ་སྙན་དང་དེ་ཚོ་མཐོང་གི་འདུག་ཁྱོད་ང་ཚོ་ལ་སྒྲ་སྙན་ཐུང་ཐུང་ཅིག་བཏང་ན་ཨེ་ཆོག་གི། ཨོ་ཡིན་ད་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་ཡི། ལས་འབྱུང་བའི་གནས། སྤྱན་རས་གཟིགས་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བསྐལ་བརྒྱར། བར་དུ་བརྟན་གྱུར་ཅིག། རེད་རེད། མགོན་པོ་དོན་གྲུབ་ད་གཞས་དེ་ཧང་སང་གི་སྙན་པོ་འདུག་དེ་ནས་མགོན་པོ་དོན་གྲུབ་ལགས་ད་མི་དེ་ཚོ་གི་སྒྲ་སྙན་དེ་ཚོ་ད་འཛིན་དུས་སྐབས་ལ་གཞས་བཏང་དུས་སྐབས་ལ་ཨ་འདྲའི་འཕྲེད་གི་བཟུང་བསྡད་གི་འདུག་མགོན་པོ་དོན་གྲུབ་ཀྱི་སྒྲ་སྙན་དེ་ཡར་འདི་ནས་གདོང་གི་ཡར་བཟུང་བསྡད་འདུག་དེ་མ་ཟད་སྒྲ་སྙན་གི་སྒང་ལ་ཅིག་བྱུ་རུ་དང་ཨ་ནི་གཡུ་དེ་འདྲའི་ཕར་ཕྲ་རྒྱན་བྱས་འདུག་དེ་ཡ་བྱེད་སྟངས་མ་འདྲ་བ་ཅིག་ཡོད་ན་མགོན་པོ་དོན་གྲུབ་ལགས། ཨོ་ད་དེའི་གཙོ་བོ་འདྲ་ནོ་ནི་ང་རང་ཡིན་ན་སྔོན་མ་ལོ་མང་པོ་ཟིག་གི་སྒྲ་སྙན་འཁྲབ་གི་བཟུང་དེ་ཡིན་ནའང་ད་ང་ཚོ་སྒྲ་སྙན་གཟིམ་སྟངས་ཡིན་ན་ཆོག་གི། སྒྲ་སྙན་རྩེ་སྟངས་ཡིན་ན་ཆོག་གི། རིག་གཞུང་ཟེར་ཡ་དེ་ཚོ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱ་དགོས་ཟེར་ཡ་དེ་མྱི་ཚང་མས་བཤད་གི་ཡོད་རེད། ཨ་ནི་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡིན་ན་ང་རང་དངོས་སུ་རིག་གཞུང་ཉམས་པ་སླར་གསོ་བྱེད་དགོས་རེད་ཟེར་ནས་ད་ཁོང་གིས་གསུངས་མྱོང་། དེ་དུས་ན་ད་ཁོ་རྒྱལ་སྤྱིའི་གར་སྟེགས་དང་རོལ་དབྱངས་ཀྱི་ཁྱད་ཆོས་གཅིག་མ་ཡིན་པའི་མ་ཆ་ཚང་སྐུད་པ་ཚོར་བ་དང་ནང་བཞིན་གྱི་སྐྱོ་ཉམས་ཡིན་ན་སྐྱོ་ཉམས་ཀྱི་ཅིག་སྤྲོ་བ་ཡོངས་རྫོགས་དེ་དེ་ངོས་ནས་སྟོན་ཐུབ་སོང་བ་ཡིན་ན་རིག་གཞུང་དེ་ཡང་ང་ཚོས་བཤད་བཞིན་པ་ནང་བཞིན་གྱི་རྒྱལ་སྤྱིའི་སྟེང་འགྲོ་ན་ཁྱད་དུ་འཕགས་པ་ཟིག་རེད་བསམ་སོང་། རོལ་དབྱངས་ཡར་འཛིན་སྟངས་འདྲ་ཟེར་ན། རོལ་དབྱངས་ནི་ངས་ནམ་ཡང་ངའི་སེམས་གཏིང་གི་གདངས་བརྩམས་ན་ཚིག་བརྩམས་ན་གླུ་བླངས་ན་སེམས་གཏིང་གི་ལེན་དགོས། དེའི་དུས་དེ་རོལ་དབྱངས་དེ་ཡར་ཨ་སོང་ཙིག་གི་སེམས་དང་ཐག་ཉེ་བས་ན་ཧ་ཅང་སེམས་ཁམས་ལ་ཟུག་པ་ནང་བཞིན་གྱི་སྒྲ་སྙན་གྱི་ཨ་སོང་ཙིག་གི་སེམས་ལ་རོགས་རམ་བྱས་ནས་ད་ར་ཧ་ཅང་གི་ཅིག་དུང་བ་ཅན་གྱི་གླུ་ཟིག་ལེན་ཐུབ་གི། དེའི་ནང་བཞིན་གྱི་ངས་ད་རུང་ཡར་འདི་ནས་འཛིན་སྐྱ་བོ་ནི་ང་ཚོའི་རོལ་དབྱངས་བ་སུ་ཡིན་ན། ལྷ་དེའི་ཨ་སོང་ཙིག་གི་ལྷ་མོ་དབྱངས་ཅན་མ་རེད། ལྷ་མོ་དབྱངས་ཅན་མ་བལྟས་ན་སྒྲ་སྙན་འདི་འདིར་སུ་ཁུར་ཡོད་ནང་བཞིན་གྱི་དེ་ལ་བཤད་སྲོལ་དང་དེ་ལ་ཁྱད་ཆོས་ཏན་ཏན་ཆེན་པོ་བཟོ་ས་རེད་བསམ། ང་རང་ཡིན་ན་འདི་རིགས་འཛིན་དགོས་ན་འཛིན་སྟངས་དང་གང་གི་ཐད་ནས་དེ་ཟིག་དང་པོ་དུ་བ་དཀའ་ལས་འདུག་ད་ར་འབད་བརྩོན་གྱིས་སྦྱང་བརྡར་བྱས་ན་ད་ང་རང་ར་ཟིན་ན་སྒྲ་སྙན་འདི་རིགས་ཁུར་རྒྱུ་གི་འགོ་བཙུགས་ཡིན། རེད། མགོན་པོ་དོན་གྲུབ། དེ་ནི་ད་ཁྱོད་རང་ལོ་12་འདྲ་འདྲ་ཟིག་གི་བཟུང་ནས་ད་འབྲོག་པ་གི་ཟོག་རྫི་ཆུང་ཆུང་ཅིག་སློབ་སྦྱོང་གི་གོ་སྐབས་རག་མི་འདུག་དེ་ནས་དེ་འདྲའི་ནས་ད་རང་སྦྱོང་གི་སྒང་ནས་དེ་སྒྲ་སྙན་དེ་འདྲའི་སྦྱངས་བྱས་ད་ད་ལྟ་བར་དུ་ད་མི་ལོ་འདི་འདྲའི་མང་པོ་ཅིག་རིང་ལ་རྒྱུན་སྐྱོང་བྱེད་ཐུབ་བསྡད་ཡོད་རེད་བ། ཨ་ནི་ཁྱོད་རང་ད་ལྟ་དྲན་ཟིན་གི་ཡོད་ན་ལོ་12་དེ་འདྲའི་གི་སྐབས་ལ་རང་རྩྭ་ཐང་ནས་ད་ཟོག་རྫི་ཆུང་ཆུང་བྱས་ཡོད་དུས་སྐབས་ལ་དང་པོ་དེ་སྒྲ་སྙན་སྦྱང་ཡག་དེ་ད་ལྟ་གི་ཅིག་ད་ཅིག་བོད་པ་གི་སྒྲ་སྙན་འདི་ཡིན་ན་ཡང་ན་རོལ་ཆ་གཞན་པ་ཡིན་ན། ང་རང་ད་ཟིན་གྱི་ན། ཕྱིར་དེ་རིང་ཁ་རྩང་ངས་གླུ་འདི་མོ་ཟིག་ལེན་ཐུབ་ཡ་དེ་ལྟར་ཆི་ཟིག་གོ་ན་འཛམ་གླིང་གང་སར་གི་མི་གི་འདི་ལ་རྒྱབ་སྐྱོར་དང་དང་ལེན་བྱེད་གི་ཡོད་ཚང་མ་ཚིག་གི་ཕལ་ཆེར་ང་ཚོས་རྩིས་བཞིན་པ་འདི་བོད་གངས་ཅན་ན་ཡོད་ནོ་གི་རང་བྱུང་གི་རོལ་དབྱངས་ཟིག་རེད། རང་བྱུང་གི་རོལ་དབྱངས་ཡིན་དགོས་ཡ་པོ་དེ་ང་སྔོན་མ་འབྲོག་རྫི་ཟིན་པའི་ཆ་ནས་ངས་རང་བྱུང་གི་ས་ཆ་ནས་རང་བྱུང་གི་ཅ་ལག་ཟིག་ཁུར་ཁྱོང་དུས་དེ་ནམ་ཡང་བསྒྱུར་ཐུབ་ཡ་ཟིག་མ་རེད་ད་ར། ཅིག་གི་རང་བྱུང་གི་ཅ་ལག་དེ་ཚོ་ཚིག་གི་གྲོང་ཁྱེར་གང་ཟིག་སོང་ན་ད་རོལ་དབྱངས་གི་ཡུ་ནི་ཝར་སི་ཊི་ཆེན་པོ་གང་ཟིག་སོང་ན་ཧ་ལམ་ང་ཚོས་རྩིས་བཞིན་པའི་གི་ང་ཚོས་གི་ཅིག་བྱེད་བཞིན་པ་དེ་ཚོ་ཕལ་ཆེར་ཁོང་ཚོའི་སློབ་གྲྭ་ན་མེད་གི་ཟེར་ན་ཆོག་གི། ང་ཆུང་ཆུང་ཡིན་ན་ང་ལྟ་བུ་ཡིན་ན། ང་ཚོའི་བོད་གངས་ཅན་པའི་གི་མདོ་སྨད་གི་ཨ་མདོའི་རྡུང་ལེན་ཟེར་རྒྱུ་གི་ད་དེང་སང་དབྱིན་ཇི་གི་བཤད་ན་མན་ཐོ་ལི་ཟེར་རྒྱུ་ང་ཡིན་ན་དེའི་ནང་ནས་འཚར་ལོངས་བྱུང་རེད། ང་ལྟ་བུ་མ་རེད། རྒན་དཔལ་མགོན། རྒན་བདུད་བྷེ། རྒན་རྡོ་རི། བོད་གངས་ཅན་པའི་ནང་ནས་དེ་རིང་ཁ་སང་གི་ཁུ་བྱུག་ལྟ་བུ་གི་གླུ་བ་ཡོངས་རྫོགས་གངས་ཅན་པའི་གི་ཨ་སོང་ཙིག་གི་ཤ་དང་རུས་པའི་ནང་འཛུལ་སྡོད་ནི་གི་གླུ་བ་ཡོངས་རྫོགས་དེའི་རོལ་ཆ་དེའི་གི་རམ་འདེགས་བྱས་ནས་རོལ་ཆ་དེའི་གི་གསོ་སྐྱོང་བྱས་ནས་ཡོང་དུས་ན་དེའི་རོལ་ཆ་དེ་ཚོ་ན་དེ་རིང་ཁ་སང་དེ་ཟིག་ཉམས་གི་ཡོད་འདྲ། དེའི་དུས་དེའི་གསོ་སྐྱོང་བྱེད་མ་ཐུབ་ན་ང་ཚོ་གངས་ཅན་པའི་གི་ཅིག་གི་ནོར་ལྟ་བུ་ཟིག་སུ་ར་སྒོ་བརྡུང་ཁྱོང་ནི་ཟིག་ཧ་ར་སྦྱང་གི་འགྱོ་མ་དགོས་ནི་ཟིག་ཤོར་གོ་གི་བསམ་རྒྱུ་ང་ཞིག་གི་སེམས་འཚབ་ཆེ་གི། དེ་མ་ཚད་ང་རང་ར་ཟེར་ན་དེང་སང་མན་ཐོ་ལི་ཡིན་ན་ང་ནུབ་ཕྱོགས་ནས་རྩེ་གི་ཡོད། དེ་མ་ཚད་དེ་རིང་ཁ་རྩང་གི་རྒྱལ་སྤྱི་གི་ཁྲོམ་ར་གི་ནང་ལོགས་ལ་ཆི་ཟིག་ཐོན་འདུག་ནི་མན་ཐོ་ལི་བོད་གི་ཤར་ཕྱོགས་གི་རོལ་ཆ་ཟིག་རེད་ཟེར་ནི་ད་ར་ནུབ་ཕྱོགས་པ་གི་མྱི་གི་ར་དེ་རིང་ཁ་རྩང་བོད་གི་གླུ་དེའི་ནང་ལེན་དགོས་ནི་འུ་ཆོས་མཐོང་བཞིན་པ་རེད། དེ་བཞག་དུས་ན་དེ་ང་ཆོས་གི་བདག་འཛིན་བྱེད་དགོས་ཡ་གི་གཙོ་བོ་ཟིག་ད་དེ་རིང་གི་ལས་རིམ་གྱི་ནང་དུ་ང་ཚོས་ཨ་མཆོག་མགོན་པོ་དོན་གྲུབ་ལགས་དང་མཉམ་དུ་ཨ་ནི་ཁོང་གི་སྒྱུ་རྩལ་གྱི་ལམ་ཡིག་ཐད་ནས་གཏམ་གླེང་བྱས་པ་དང་མཉམ་དུ་ཨ་མཆོག་མགོན་པོ་དོན་གྲུབ་ལགས་ཡིན་ན་གཞས་གཏོང་མཁན་ཁོ་ན་གཅིག་མ་ཡིན་པ་དེ་ལས་ལྷག་པ་གི་གླུ་གཞས་སྒྱུ་རྩལ་བ་གཅིག་ཡིན་པ་ཡང་ང་ཚོས་ཤེས་ཐུབ་སོང་། དུས་ཚོད་ཀྱི་དབང་གིས་ཐེངས་འདིའི་གཏམ་གླེང་འདི་ནས་མཚམས་འཇོག་དགོས་བྱུང་སོང་། མགོན་པོ་དོན་གྲུབ་ལགས་བཀའ་དྲིན་ཆེ།